རྐང་པ་ཁོ་རང་པོ་རོབ་ལེམ་ཡིན། ང་རང་ག་ཅིག་རྐང་པ་ཁོ་རང་དེ་འདྲ་ཅིག་ཐང་ཐང་ཡོད་མ་རེད། ངའི་རྐང་པ། འོ་འདི་ཕྱིན་ད་ང་རང་དཔེ་དཀའ་ངལ་ཆེན་པོ་ཐུག་སོང་ང་ལ། འདི་མ་སླེན་ཅོ་ཅོ་འདི་ད་དངོས་གནས་ཀྱི་སྐྱོ་བོ་རེད་འདུག་ཅོ་ཅོ་ང་རང་ཡིན་ཅེ་མིག་ནས་མིག་ཆུ་ཤོར་བ་འདུག་ཡིན་ཅེ། རྐང་པ་ལ་རྐང་པ་གི་ཐང་བ་མི་འདུག་ཁ་ཅིག་སྤོ་ལོ་ལ་ན་གཅིག་སྤོ། དེ་འདྲ་ད་དཀའ་ལས་རྒྱག་ཡ་གི་གཟུགས་པོ་ལ་ཤུགས་དེ་འདྲ་མེད། ད་ལོ་ཁོ་རང་དེ་འདྲ་48་50་མ་ཟིན་སླེབས་སྐོར་ད་ང་། ཧེ་ལོ། བཀྲ་ཤིས་བདེ་ལེགས་ཅོ་ཅོ། ཨོ་བཀྲ་ཤིས་བདེ་ལེགས། ཅོ་ཅོ་ངའི་སྐད་གཙང་མ་གོ་འདི། ཨོ་སྐད་གཙང་མ་གོ་འདུག་ལ་ཨོ་ད་ང་ཅོ་ཅོ་དེ་སྐད་བཏང་ཡིན་པ། ཨ་ལས་ཅོ་ཅོ་སྐད་བཏང་ཡིན་པས། ཨོ་ཅོ་ཅོ་སྐད་བཏང་ཡིན་ད། ནི་ཅོ་ཅོ་ལ་དེ་ང་དེ་སུམ་མདོ། ཨ་ཧ། ཅོ་ཅོ་ངས་དེ་ཡང་ཅོ་ཅོ་ཁྱོད་རང་ལ་རྡོག་རྡོག་ཁྱོད་རང་ལ་ལ་ད་པུ་ར་རྩིས་ཀྱི་ན་ག་ཚོད་སྤྲད་ཡ་ཡོད་ལ་ཡིན་པ། ཨ་ཧ། ཇེ་སེ་ལ་ལ་ད་བོད་གཞུང་གི་པེ་ཤ་ད་དེ་ཚོ་པུ་ར་འབུམ་གསུམ་དང་ཕྱེད་ཀ་ལབ་འདུག་ར། ད་ཇེ་སེ་མི་ཙ་ནི་གཡས་སྐྱོར་དང་འདྲ་ཡོད་ར། ཏིས་ཏིས་གཡས་སྐྱོར་དང་འདྲ་མ་རྩིས་ནི་བོད་གཞུང་ད་ལ་ལ་ད་པུ་ར་རྩིས་ནི་འབུམ་གཅིག་དང་ཕྱེད་ཀ་ལབ་འདུག་ཅོ་ཅོ། ཨ་ཧ། ང་འདི་བཞིན་ད་ཅོ་ཅོ་འདི་ཡོད་དེ་ཅོ་ཅོ་སྐད་ཤེས་པས། ཅོ་ཅོ་སྐད་ཤེས་ནི་ཧོ། ཅོ་ཅོ་སྐད་ཤེས་ར་ཧོ། ཧོ་ཅོ་ཅོ། ཨོ་ཧེ་ལོ། ཅོ་ཅོ་བཀྲ་ཤིས་བདེ་ལེགས། ཨོ། ཨ་ནི་འདི་ག་རེ་ཟ་ཧོ་ཅོ་ཅོ་འདི་ལབ་དགོས་དྲན་སོང་། ད་ལྟ་ཅོ་ཅོ་ཁྱོད་དཀའ་ངལ་འཕྲད་དེ་འདུག་ཅོ་སྐད་ག་རེ་སྐད་ཆུང་ཆུང་པའི་ཁུག་ཨོ། ཨ་ལེ། མ་རེད་ད་ལྟ། ཨ་ལེ་ལེ། ག་ཡོད་མ་རེད་ཨོ་ཅོ་ཅོ་འདི་ལབ་དགོས་དྲན་སོང་། ད་ལྟ་འདི་ག་རེ་ཅོ་ཅོ་ཁྱོད་ཐག་རིང་པོ་ནས་ཡོད། ཕོན་དེ་ཁ་འཁྲིས་ལ་ཡོད་ན་འགྲིག་ས་རེད། སྐད་གཙང་མ་གོ་གི་རེད་བ། དེ་ལ་སྐད་ཏོག་ཙམ་འདི་ཁྱད་མཚར་ཞིག་གོ་གི་འདུག་ལ། ཨོ་ད་གཙང་མ་གོ་འདུག་ཨོ་ད་གཙང་མ་གོ་འདུག་ཨོ། ཨ་ནི་ཨོ་ཅོ་ཅོ་ཁྱོད་རང་ཨོ་དཀའ་ངལ་ག་ལ་བར་དེ་ཏོག་ཙམ་འགྲེལ་བཤད་རོགས་རྒྱབ་དང་ཅོ་ཅོ། ག་རེ་རོགས་འཕྲད་སོང་། ང་དཀའ་ངལ་དེ་འདྲས་རེད་ལ། ང་དངོས་གནས་དེ་འདྲས་མ་རེད་ཀྱི། སྐྱིད་པོ་ལྟ་ཡིན་ད་དེ་འདྲས་ཀྱི་ང་ར་དེ་ཞུ་རྒྱུ་མེད། ང་ཁོང་ནི་དཔེ་ང་ར་མི་ཚེ་ནང་ལ་ང་ར་སྡུག་པོ་མང་པོ་མྱངས་མྱོང་ང་། ང་ར་རྐང་པ་གི་པོ་རོབ་ལེམ་ཡོད་རེད། ངས་བི་ཌིའོ་ནང་ལ་དངོས་གནས་སྟོན་ཡིན། འོ་འདི་བཞིན་ད་ང་དེ་འདྲས་ཞིག་ང་དུས་ཚོད་དེ་འདྲས་ལས་ང་དེ་འདྲས་ཞིག་ང་ལ་རེ་བ་རྒྱག་རོགས་བྱིན། ད་ང་ར་གི་ཆེ་ཁ་ཅིག་ནས་ཚོང་རྒྱག་ལོ་གཉིས་ནས་ང་ལ་ལ་ལ་ཅ་ལག་མ་ལོག་ཁོ་གི་ཅ་ལག་རྙིང་པ་དེ་བཙོང་ལེན་ད་དེ་དུས་བུ་ལོན་དེ་གསོད་ཐུབ་མ་སོང་། འོ་འདི་བཞིན་ང་ད་ཁོང་ཚོ་གི་ཕོན་ལེན་ན་ད་ང་ལ་དེ་འདྲ་སྤྲད་ས་དེ་འདྲ་ད་དཀའ་ལས་རྒྱག་ཡ་གི་གཟུགས་པོ་ལ་ཤུགས་དེ་འདྲ་མེད། ད་ལོ་ཁོ་ར་དེ་འདྲ་48་50་མ་ཟིན་སླེབས་སྐོར་ད་ང་ད་ང་ར་རྐང་པ་དེ་འདྲ་རེད། ད་ང་ལས་ཀ་ཅིག་བྱེད་དགོས་ས་ནི་ངའི་རྐང་པ་དེ་འདྲ་སློབ་སྦྱོང་ནི་མེད། ང་ལས་ཀ་བྱེད་ནས་ང་ར་དེ་འདྲ་ད་ལ་དུང་ཚོ་གི་གཉིད་ལམ་ཐོན་ན་ང་སྙིང་པུ་ར་ཏིག་ཏིག་གཟུགས་པོ་པུ་ར་འདར་རྒྱག་གི་འདུག་ང་། ཨ་ལེ། ལ་ལ་གི་ནི་ང་ལ་དེ་འདྲའི་ཕོན་ནང་པེ་ཤ་ངས་ད་ག་ལེ་ག་ལེ་སྤྲད་དགོས་ན་ཁོ་ཚོ་ཉན་གྱི་སྐོར་མི་འདུག་ཨ་ལེ་ཅོ་ཅོ་ལ་ལ་ལ་སྤྲད་ག་ཚོད་ཤོར་རེད། ལ་ལ་ལ་སྤྲད་ལ་ད་འདི་ག་ཟེར་ཡོད་རེད། འབུམ་གཉིས་དང་ཕྱེད་ཀ་འདི་ག་ཟེར་ད་ཁོ་ཚོ་ལ་འདི་སླེབས་སྐོར་ར། ཨ་ནི་འབུམ་གཅིག་ཟེར་ར་མི་ལ་དེ་ནི་ངས་གཞུང་གི་པེ་ཤ་ཞིག་འུ་ཚོ་ལ་དགོང་ཚོགས་ཚོང་རྒྱག་གཞུང་གི་པེ་ཤ་ཞིག་སླེབས་ཀྱི་འདུག་ཨ། ད་འདི་པེ་ཤ་དེ་དགུན་ཁ་མ་ཤང་ར་ད་བོད་གཞུང་གི་པེ་ཤ་དེ་དང་ཤོས་ཀྱི་ཆེ་བོ་ར་ཐབས་ཤེས། རེད་ཨང་། ཨོ་ཨ་ནི་ཁོང་ཚོ་གིས་ད་ཕ་གི་ནང་ལ་སྐད་ཀྱི་ད་པོ་ར་ཚིག་ནི་འབུམ་གཅིག་ཟིན་ནས་དེ་འདྲ་ཞིམ་པ་ཙམ་གཡས་ཆེ་ཡིན་པ། ཁ་ཤས་ལ་20་གཡས་ཁ་ཤས་ལ་30་གཡས་ལ་སྐུ་ཅིག་ལ་ད་ང་འདི་པེ་ཤ་དེ་ང་དང་པོ་གཞུང་ལ་བལྟས་ན་ད་མ་འོངས་པ་ཚོང་རྒྱག་ཡི་པེ་ཤ་ཞིག་ལི་བསམ་ས། ཨོ་དེ་འདི་བི་ད་མི་འདུག་ཚོང་དགོས་ར་མི་འདུག་ར། ཚོང་རྒྱག་ས་ག་རེད་ཅོ་ཅོ། ཚོང་རྒྱག་ས་ག་རེད། ལ། ཚོང་རྒྱག་ས་ག་རེད། ཚོང་རྒྱག་ས་ད་ཧར་ཡ་ན་རེད། ཧར་ཡ་ན་ཡིན་ལ། ཨ་ལེ་ཚོང་ཡག་པོ་བྱུང་མ་ཟད་ཅོ་ཅོ། ཧར་ཡ་ན་ཡིན་ལ་ཚོང་རྒྱུན་གོ་ལོ་གཉིས་གསུམ་ནས་ང་ད་ག་རེ་གོ་ཚོང་ཕོག་མ་སོང་། འདི་ག་ལ་འདི་ག་ལ་གཟུགས་པོ་ན་དེ་འདྲ་ཕྱིན་དཀའ་ངལ་ད་ལོ་ང་དེ་གཟུགས་པོ་ན་ཕྱིན་ནས་འདི་གི་ལག་པ་གི་ང་ཅིག་དེ་འདྲས་ཁ་ས་འདི་རྡོག་རྡོག་དུ་འཛུགས་ཀྱི་འདི་ལས་པོ་རོབ་ལེམ་འདི་གི་ད་ལྟ་ཨ་རུ་ལ་ནད་པ་ཆགས་རེད། ང་འདྲེན་གོ་ན་ཚ་བིན་ཆགས་རེད་དེ། ཨ་ལེ། ཨ་ནི་མི་ལ་ཁྲིད་ག་ཚད་ནི་ང་ལ་དེ་འདྲའི་པེ་ཤ་སྐོར་དཔལ་འབྱོར་སྐོར་ཡག་པོ་མེད་ང་ལ། ཅོ་ཅོ། ད་ལྟ་ཁང་པ་བསྡད་ས་དེ་ང་མི་གཞན་པ་གི་ཅིག་ལ། ཨ་ལེ་འོ་དེ་གོ་སོང་། ཨ་ཅོ་ཁྱོད་རང་ད་ལྟ་ཁང་པ་དེ་མོ་འགྲོ་ག་གི་ལ་སོ། ཁང་པ་དེ་པེ་ཤ་མེད་ནས་བསྡད་ཡོད་རེད་ཟེར་རོ། མ་ན་ལི་རོ། ལ་ལ་སོ་མ་ན་ལི་རེད་ལ། ཨ་ལེ། འདི་ནས་ཅོ་ཅོ་ཁྱོད་རང་ག་རེ་སྐྱེ་དམན་དང་སྤུ་གུ་འགྲོ་ཡོད་མ་རེད། སྐྱེ་དམན་ཡོད་རེད་ལ། ང་སྐྱེ་དམན་ཁ་ཁ་ཆ་ནས་ལོ་མང་པོ་འགྲོ་རེད་ད། ཨ་ལེ་ཡན་ཅོ་ཅོ་གཞིས་ཆགས་ག་ནས་རེད། ལ། གཞིས་ཆགས་ག་ནས་ཡིན་པས་ཅོ་ཅོ་ཡིན། ང་གཞིས་ཆགས་ག་ཅི། ང་གཞིས་ཆགས་ད་ང་ར་ཤིམ་ལ་རེད། ང་ར་ག་ཅི། ཤིམ་ལ་རེད། ང་ར་ཤིམ་ལ་རེད་ད། ཨོ། ད་ཕ་གི་ནི་པུ་ར་རི་མཐོ་པོ་ཆེ་ནས་སྐོར་ཚོ་དེ་འདྲ་མི་འདུག་སྡེ་བ་ལ་ཨ་ན་པ་ན་ཏིས་མི་ཙམ་པེ་ཤ་ཡེ་ཁ་ཤས་ཀྱི་ཐེན་ཟུ་ལེ་ཅ་ལག་དང་དེ་སྐོར་ཚོ་འགྲོ་གི་ཡོད། ཞོགས་ཀས་དགོང་དག་འགྲོ་ཚེ་བྱེད་ཀྱི་ཡོད། ད་ང་ད་ལྟ་དེ་སླེབས་ཁོ་ནས་ང་ལ་ནི་རྒྱུན་སྐོར་པེ་ཤ་སྐོར་མེད་ཅ་ལག་ཉོ་ཡས་དེ་འདྲ་ད་དེ་འདྲ། ཨ་ནི་འོ་འདི་ཕྱིན་ང་ད་ནང་ལ་ལས་ལས་བར་བསྡད་བསྡད་ཡོད་ད་དེ་འདྲས། མཚམས་མཚམས་འདི་སྙིང་རྗེ་ང་ལ་རོགས་པ་བྱེད་ནི་ར་ཁ་ལག་འདྲ་བོ་བཀྱག་དེ་འདྲས་བྱེད་དུས་འདི་ངས་མོ་ལ་ཞུས་བསྡད་ཡོད། སྐུ་མཁྱེན་ང་ལ་རོགས་པ་དེ་འདྲས་བྱེད་ཀྱི་འདུག་སྐུ་མཁྱེན་རོགས་བྱེད་ད་ལབ་ཡོད། ལགས་སེ་ལགས་སེ། གཞན་པ་ང་ལ་དེ་འདྲས་ཐབས་ཤེས་དགོས་ར་མེད། ཡ་ཡ། ང་དེ་འདྲས་ད་ལྟ་བར་དུ་དེ་འདྲས་བྱེད་ཡོད་མེད། ཡ་ཡ། ཨ་ཅོ་ལགས་སྐུ་མཁྱེན་ང་ལ་དོ་རོགས་བྱེད་ན་ང་ཁོང་ར་དངོས་གནས་ཁོ་ར་ང་ར་སེམས་པའི་གཏིང་ནས་སྨོན་ལམ་སྐོར་རྒྱག་གི་ར། ཡ་ཅོ་ད་ངོ་མ་ལོ་འདི་བྱུང་མ་རེད། ཅོ་ཅོ་ཁྱོད་རང་ང་ལ་བི་ཌི་ཡོ་ཅིག་བཏང་ཤོག་ལོ། བི་ཌི་ཡོ་ཅིག་བཏང་། ཨ་ནི་ངེད་ཀྱིས་དེ་བི་ཌི་ཡོ་དེ་མཉམ་དུ་ཙབ་བརྒྱབ་ནས་བླུག་རོགས། ཨ་ནི་ངེད་ཀྱིས་ང་རང་གི་བརྒྱུད་ལམ་བརྒྱུད་ནས་ངེད་ཀྱིས་ཞལ་འདེབས་ཅིག་སློང་ཆོག་ལོ། ངས་ཞལ་འདེབས་ཅིག་སློང་ཤོག་ལོ། ལོ་ཅོ་ཅོ་ད་སེམས་པ་སྐྱོ་མ་རེད། ཅོ་ཅོ་ཁྱོད་རང་གིས་ང་འདི་དཀའ་ངལ་འཕྲད་རྒྱུ་བྱས་འདི་གང་ཡང་མ་རེད། འདི་ངོ་ཚ་ཡ་སྐད་ཆ་མ་རེད། འདི་སྙིང་རྗེ། ང་གོ་སོང་། ཅོ་ཅོ་ཁྱོད་རང་སྙིང་རྗེ་རྐང་པ་འདི་ནད་པ་རེད་ལབ་སོང་ར། ཆུང་དུས་ནས་ར། འདི་འདྲའི་དཀའ་ངལ་ལས་དེ་སྙིང་རྗེ་མི་སུ་ནས་འཕྲད་སྲིད་པ་ར། ཨ་ནི་དཀའ་ངལ་འཕྲད་དུས་ར། ཨ་ནི་ང་ཚོ་བོད་པ་བོད་པ་གི་རོགས་པ་མ་བྱས་ན་སུས་བྱེད་ར། འོ་འདི་གས། ཨ་ནི་ག་ཚོད་བྱུང་བ་དེ་ངས་ཅོ་ཅོ་ཁྱོད་རང་ལ་བཏང་ཆོག་ཞིག་མ་རེད། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། འོ་དེ་ཨ་ནི་ཅོ་ཅོ་ཁྱོད་རང་ང་ལ་བརྙན་ཐུང་ཅིག་ལ་ཧོ་གསུངས་དང་ཅོ་ཅོ། འོང་མ་རེད་ཅོ། ང་ལ་བི་ཌི་ཡོ་ག་འདྲས་བཟོས་ལབ་ན་ངས་ང་རང་སྐུར་ཞུ་དང་ག་འདྲས་ང་དེ་འདྲའི་དཀའ་ངལ་ཐུག་ཡོད་རོགས། ང་རང་རོགས་རམ་བྱེད་ན་རམ། ང་རང་དབུགས་སུ་ཡུག་སྟོན་པ་དེ་དག་ངས་ཀྱི་རང་སྨོན་ལམ་རྒྱག་ཡ་ཡིན་ད། ཁྱད་པར། ང་ལ་སུ་གིས་རོགས་རམ་བྱེད་ན་ང་བྱེད། སྐུ་མཁྱེན་ང་ཕྱག་མཆོད་དུ་བྱེད་ཀྱི་ཡོད། ང་མཆོད་མེ་སྤོ་དེ་འདྲ་བྱེད་ཀྱི་ཡོད་ང་། ཅོ་ཅོ་སེམས་ཁྲལ་མ་གནང་ལོ། ཅོ་ཅོ་སེམས་ཁྲལ་མ་གནང་། ངེད་ཀྱིས་བརྙན་ཐུང་བཟོ། ཨ་ནི་ཅོ་ཅོ་ཁྱོད་རང་ང་ལ་བརྙན་ཐུང་ཡག་པོ་ཅིག་བཟོས་ཅིག་བཏང་རོགས། ཨ་ནི་ངེད་ཀྱིས་འདི་བྱེད་ཤོག་འདི་སི་ཀེ་ནར་འདི་ང་རང་གིས་ཅིག་སྤྲད། ཨ་ནི་ངེད་ཀྱིས་ཅོ་ཅོ་ཁྱོད་རང་ལ་ཁ་ཐུག་འདི་བྱེད་རོགས། ཚེ་འདི་འབུམ་ག་ཚོད་རེད། འབུམ་གསུམ་དང་ཕྱེད་ཀ་ལེན་པ་ཅོ་ཅོ། འབུམ་གསུམ་དང་ཕྱེད་ཀ་འདི་ག་ཟེར་ལ་ང་ཅི་ལྟར་བྱེད་ད་ཤེས་ཀྱི་མེད། ང་རང་ང་གི་སློབ་སྦྱོང་སྐོར་མེད་བ། ད་འདི་ཁོ་ཚོ་གི་ཤོག་གུ་ནང་ལ་ཡོད་ཀྱི་ར། འོ་འདི་གི་ཅི་རེད་ལ། ལགས་སོ་ལགས་སོ་ཅོ་ཅོ། ང་འདི་གུ་གལ་འདི་འདྲ་འདི་འདྲ་བཏང་གི་ཤེས་ཀྱི་མེད། ང་རང་མོ་བལ་ཞིག་ད་བཏང་ཤེས་ཀྱི་མེད། ང་འདི་སློབ་སྦྱོང་སྐོར་མེད། ཡ་ཡ། དེ་ནས་ཅོ་ཅོ་ཁྱོད་རང་ད་ལྟ་འདི་མོ་ལ་འདི་སྒྲོལ་དཀར་ལ་འདི་ཡོད་རེད་བ། གུ་གལ་པེ་ཡོད་རེད་བ། ཁྱོད་ལ་གུ་གལ་ཡོད་རེད། ཁོ་ལ་གུ་གལ་འདུག་ལ་འོ། ལགས་སེ། ང་ལ་འབྲེལ་བ་བྱེད་མཁན་ཁོ་རང་རེད་ར། སྒྲོལ་དཀར་མོ་རང་རེད་ར། ཨ་ནི། ལགས་སོ། མོ་རང་སྙིང་རྗེ་རོགས་པ་བྱས་སོང་ང་ལ་འོང་གི། ཁྱེད་ང་ལ་ག་ཚོད་ཐོབ་པ་དེ་ངས་མོ་ལ་བཏང་ཡ་བྱས་མ་རེད། ཨ་འདྲས་བྱེད་འོ། ཨ་ནི་རྩིས་དེ་ག་ཅི་ནས་ངེད་ཀྱིས་སི་ཀེ་ནར་ག་ཅི་ནས་སྤྲད་དགོས་ལབ་ན་ཡང་ང་རྩིས་ཏག་ཏག་རྒྱག་དགོས་རོ། ཡུ་ཊུབ་ལ་སབ་སི་ཀ་རའི་བར་གྱི་སྙིང་རྗེ་ཞལ་འདེབས་ག་ཚོད་གནང་བ་དེ་རོ། འོན་ཏེ་ཨ་ནི་ད་གཙོ་བོ་དེ་ཅོ་ཅོ་ཁྱོད་རང་བརྙན་ཐུང་ཅིག་བཟོས། ང་ལ་འགྲེལ་བཤད་རྒྱག་དགོས་ཅིག་བརྙན་ཐུང་བཏང་ཤོག་ལོ། ཨ་ནི་སེམས་ཁྲལ་བྱུང་བ་རེད་ལོ། ལགས་ལགས། ཨ་ནི་བི་ཌི་ཡོ་ག་འདྲ་ཅིག་བཟོ་དགོས་རེད་དེ། སྒྲོལ་དཀར་ལགས་དེ་འགྲེལ་བཤད་རྒྱག་རོགས་བྱེད་དང་། ང་འདི་ར་ངས་བཟོ་དགོས། བི་ཌི་ཡོ་དེ་ཨེ་འདྲ་འགྲོ་ད། ད་ལྟ་བཟོ་དགོས། ལགས་སོ་ཅོ་ཅོ། ད་ལྟ་བཟོས་དང་ར། ཅོ་ཅོ་ཁྱོད་རང་དཀའ་ངལ། ང་རང་ནང་མེད། ང་ཁོང་ཚོའི་ནང་ལ་ཕྱི་ལོགས་སླེབས་ཡོད་པ། ཨ་ཧ། ཅོ་ཅོ་ཁྱོད་རང་ད་དངོས་གནས་ག་ཚོད་ཅིག་ཡོད་ར། ཁ་ལོ་བ་ར་ད་དཀའ་ངལ་འཕྲད་སྟངས་དང་འདི་སྐོར་ལ་ཏོག་ཙམ་བིག་ཞིག་བཤད་ན་འགྲིག་གི་རེད་ར། ཨ་ནི་དཀའ་ངལ་དེ་ནི་འདིར་བཞག་ཁ་ཡོད་ལག་ཡོད་འཕྲད་བསྡད་འདུག་ཨ་ནི་འོན་ཏེ་ཏོག་ཙམ་འགྲེལ་བཤད་རྒྱག་ཟེར་ན་ར། མི་མང་ཡང་ཞལ་འདེབས་རྒྱག་ལ་ཁྱད་པར་འགྲོ་གི་རེད་བ། འོན་ཏེ་ལོ་ཅིག་དེ་མིན་ཡང་དེང་སང་ཡང་ཕ་རོཌ་དཔེ་མང་པོ་ཡོད་རེད་བ། འོན་ཏེ་ཡང་གཞན་པ་ངེད་ཀྱི་བི་ཌི་ཡོ་བཟོས་ལ་ཡིན་མ་རེད་བ། ཡང་ཕ་རོཌ། འོན་ཏེ་ཅོ་ཅོ་ཁྱོད་གདོང་པ་སྟོན་ན་དངོས་གནས་རེད་བ། འདི་ལྟ་རེད། ང་འདི་ཅུང་སྐོར་ད་ང་ཚོ་བོད་པ་གཅིག་རེད། དངོས་གནས་རེད། དེ་འདྲ་ག་འདྲས་བྱེད་འོས། ང་དེ་འདྲ་ཤེས་ཀྱི་མེད། རྒྱལ་བ་རིན་པོ་ཆེ་མནའ་སྐྱེལ་སོང་། ལ་ལ། དེ་འདྲ་ད་ང་ར་ད་དངོས་གནས་ཤེས་བློ་ཁོག་དེ་འདི་སྐྱེ་རྒྱུ་མི་འདུག་མ་ཤེས་ཤེས་ན་ར་བད་ཁོ་ར། ད་དེ་འདྲའི་སྐད་ཆ་མ་བཤད། དེ་འདྲ་ཉལ་ས་ན་བླ་ན་ད་དཔེ་གསར་བསམ་གྱི་འདུག་ཨ་འདྲ་ད་ཁ་བ་བྱེད་ལ། སེམས་ཤུགས་མ་ཆག་ཅོ་ཅོ་སེམས་ཤུགས་མ་ཆག་ང་ཚོ་རོགས་པ་བྱེད། ཧ་རུབ་བ་རུབ་རོགས་པ་བྱེད། དེ་ནས་བུ་ལོན་དེ་གལ་སྲིད་ཐོབ་པ་རེད་བྱས་ན་ཅོ་ཅོ་ཁྱོད་རང་སེམས་ཤུགས་མ་ཆག་ན་ལས་ཀ་བྱེད་ཡ་རེད་ད་ལོ། ལོ་ཅོ། བུ་ལོན་དེ་ཚོ་གསོས་ཚར་ན་སོ་སོ་ལ་ད་ཅིག་ཨ་ན་བ་ན་ཏིས་བཟོས་ན་ང་ར་དེ་སྐོར་ཚོ་རྒྱབ་དེ་འདྲ་བྱེད། ཁྲོམ་ས་ནས་དེ་འདྲ་ཡོད་མ་རེད། བཙོང་ན་བི་20000་35་མ་ཞིག་ཡོད་མ་རེད། ཚོང་སྐོར་ཡོད་མ་རེད། ད་དེ་བ་ལ་སྐོར་ཚོ་འདྲ་བོ་རྒྱབ་ཏིས་ཨ་ན་བ་ན་ཡོད་ན་བསམ་གྱི་ང་ར་དེ་འདྲ་བྱེད་དགོས། བུ་ལོན་དེ་ང་གཉིད་ཁུག་གི་མི་འདུག་ང་ཆེར་ཅིག་ཅོ་སེམས་ཁྲལ་མ་བྱེད་ལ། གང་ཡང་མི་འདུག་ལ། ཨ་ནི་ང་ལ་བརྙན་ཐུང་ཞིག་བཏང་ཤོག་ལ། ཨ་ནི་ངེད་ཀྱིས་དེ་མགྱོགས་པོ་གང་མགྱོགས་མགྱོགས་བླུག་ལ། ཨོ་ཡ། ཅོ་འདི་ནས། ཨོ། ལ་ལ། ཧེ་ལོ་ཅོ་ཅོ། ཨོ་སྒྲོལ་དཀར་ལགས་ལ་ད། ལ། འདི་ངས་འདི་ཅོ། སྙིང་རྗེ་འདི། ཨོ། མི་དངོས་གནས་ཁོ་རང་གི་འདི་རེད་ཅོ་ཅོ། ང་རང་ཡིན་ནའི་མིག་ཆུ་ཤོར་གྱི་འདུག་དེ་ང་ཚོ་ཁྱིམ་མཚེས་དེ་མི་ཁ་ཤས་ཤིག་ཡོད་རེད་དེ་བ་ལ། ཁོང་ཚོ་གིས་དཔེ་ལབ་འདུག་སྙིང་རྗེ། ང་ཚོ་གཅིག་བྱེད་དགོས་བསམ་ན་བྱེད་ཡས་མི་འདུག་ལབ་འདུག་དེ་བ་མི་བོད་པ་ཁ་ཤས་ཅིག་ཡོད་དེ་བ་ལ། ཨ་ལས། ང་ཚོ་སྐད་ཆ་འགྲོ་ཡོང་གོ་ར་སྙིང་རྗེ། མཚམས་མཚམས་ཁོང་ཚོ་གིས་དཔེ་སྐད་བཏང་ཕེ་ཁོང་ཚོ་གིས་པེ་ཤ་ཏིས་ཅུ་སྤྲད་འོང་འདྲ་བྱེད་ཀྱི་འདུག་ཨ་ཧ། ད་ཟས་བཟང་འོང་འདྲ་རུ་མ་འགྲོ་གི་མེད། ང་ཚོ་གིས་ཏིས་ཁ་ལག་འགྲོ་ད་སྐད་བཏང་ཡང་འདྲ་མ་སོང་། ཅོ་ཅོ་འདི་ད་དངོས་གནས་ཀྱི་སྐྱོ་བོ་རེད་འདུག་ཅོ་ཅོ་ང་རང་ཡིན་ཅེ་མིག་ནས་མིག་ཆུ་ཤོར་གི་འདུག་སྙིང་རྗེ། རྐང་པ་ལ་རྐང་པ་བི་འཁྱང་བ་མི་འདུག་ཁ་ཅིག་སྤོ་ལོ་ལབ་ན་གཅིག་སྤོ་ལོ་སྡུག་ག་བི་འདུག་ཅོ་ཅོ། རེད་རེད་རེད་འོང་། དེ་ནས་གཅིག་སྤོ་ལོ་འདི་ཏིས་ཐ་མ་འདི་རེད་ཁ་ཅན། དེ་ནས་ལག་པ་ལ་རྡོག་རྡོག་འདི་དང་འདི་མང་པོ་དཔེ་འདུག་དེ་ནས་ད་ལོ་དགུན་ཁ་ཚོང་རྒྱག་ས་སླེབས་པའི་ཞེ་པོ་ན་སྤྲོ་ལབ་ཀྱི་འདུག་དེ་མགོ་དང་འདི་ན་ཡིན་ས་རེད། དེ་ནས་པེ་ཤ་ཏིས་ཡོད་དུས་དེ་སྨན་ཁང་ཨི་ལཱཇ་ལ་འགྲོ་འདྲ་བྱེད་འདུག་དེ་ནས་པེ་ཤ་འོང་དོན་མི་འདུག་སྦ་ཁུག་ནང་ལ། ལ་ལ། ཡ་ཡ། དེ་ནས་ཚོང་དབྱར་ཁ་དེ་ཅ་ལག་བཙོང་དགོས་འགྲོ་བསམ་གྱི་འདུག་ལ་ས། དེ་སྦ་ཁུག་ནང་པེ་ཤ་མེད་ནས་ལྷག་བསྡད་འདུག་དེ་ཆུ་ཆུ། དེ་ང་ཚོ་གི་ལག་འོག་རེད། ཁ་ཅང་ང་ཚོ་གི་ལ་ཡིན། ང་ཚོ་དེ་ནས་ཅ་ལག་ཡོད་ར། ང་ཚོ་དེ་ནས་ཅ་ལག་ཏིས་ཏིས་ཁྱེར་ནས་བཙོང་ལབ་དགོས་རེད། འདི་ང་ལ་པེ་ཤ་རོ་ཏིས་ཁེ་བཟང་རོ་རག་ན་ཆུ་ཆུ་ཟ་ལེ་གི། བ་ཡི་དེ་མ་སྟེ་ཆུ་ཆུ་ང་ཚོ་གི་བྱེད་ཡ་ཡོད་མ། ང་རང་ལས་ཕྲུ་གུ་གཉིས་གཉིས་གསོ་དགོས། དེ་ནི་བ་ལ་ཨ་མ་བི་གསོ་དགོས་རེད་མེད། ང་རང་ཚོ་ནང་མི་བི་མི་ཤི་ང་རང་ཁྱོ་ག་ཡི་ད་གསོ་དགོས་ར། ང་ཚོ་ནང་མི་ཚང་མ་ཆུ་ཆུ། དཔེ་ཡག་པོ་དཔེ་ཡག་པོ་སྒྲོལ་དཀར། ཨ་ནི་ཁྱོད་རང་ལ་ང་འདི་ལབ་དགོས་དྲན་སོང་། ཁྱོད་ཐུགས་རྗེ་གནང་ལོ། ཁྱོད་དཔེ་ལས་ཀ་ཚོགས་ཡག་པོ་བསགས་འདུག་ལོ། ཨ་ནི་འདི། སང་ཉིན་ཞོགས་པ་སོན་བཏང་བཞག་ན་ར་ཆུ་ཆུ་ད་ལྟ་འདི་ཆང་མ། ལོ་ལོ། ལོ་ལོ། ཡ་ཡ་ཡ། གྲང་མོ་འདུག་ང་། ཡ་ཡ། འདི་ནས་ཅོ་ཅོ་ལ་སེམས་ཁྲལ་ཐུགས་ཁྲལ་མ་གནང་ལ་ལོ། ཨ་ནི་ངེད་ཀྱི་བརྙན་ཐུང་སང་ཉིན་འབྱོར་ར་ད་ངེད་འདུག་ངས། དེ་ནས་སྙིང་རྗེ་ཅོ་ཅོ་འདི་གི་བི་ལའུ་འདུག་ཅོ་ཅོ་ཁྱོད་རང་མིང་ལ་ཞོགས་པ་དགོང་དག་རྟག་པར་མཆོད་མེ་ཕུལ་དགོས་ལབ་འདུག་འདི་སེམས་ཨེ་འདྲས་བྱེད་དགོས་མ་རེད་ལོ། ཤེས་ཤེས་དང་ཅོ་ཅོ་མིང་ལ་མཆོད་མེ་ཕུལ་ཡས་ཡིན་ལ། ད་འདི་སེམས་འདི་ཅོ་ཅོ། ཤེས་ཤེས་དང་ཅོ་ཅོ་ཁྱོད་རང་མིང་ལ་མཆོད་མེ་ཕུལ་ཡས་རོགས་རམ་བྱེད་རོགས་བྱེད་ད་ལབ་འདུག་སྙིང་རྗེ། ད་གལ་ཡང་། སྨོན་ལམ་བརྒྱབ་ནས་ཅོ་ཅོའི་མིང་ལ་ཆ་པུ་ར་འདི་བྱེད་ཀྱི་ཡིན་ལབ་འདུག་ད་ག་རེ་ཡིན་ནའི་ཁ། ད་འདི་སེམས་ཁྲལ་དགོས་མ་རེད་སྙིང་རྗེ། ཅོ་ཅོ་ཁོ་རང་འདི་སྙིང་རྗེ་རྐང་པ་བདེ་བོ་ཡོད་མ་རེད་འདི་ཁྱོད་རང་གིས་ལབ་ཀྱི་འདུག་ཨ། ཁྱོད་ང་འགྲེལ་བཤད་རྒྱག་སོང་། ཁ་སང་འགྲེལ་བཤད་རྒྱག་སོང་། ཅོ་ཅོ་ཁ་སང་ཉིན་མོ་རྐང་པ་གཅིག་ཨེ་འདྲ་རེད། ཏབ་ཏ་ཆ་ས་རྐང་པ་གཅིག་སྦོག་སྦོག་ཡོད་རེད། དེ་ནས་རྐང་པ་ཏིས་འཁྱོག་འཁྱོག་འགྲོ་བར་རྗེས་སེ་ཁར་གུ་ཁྱེའུ་ད་མ་རེད་ག་ཤེད་འདུག་ཁར་གུ་ཁྱོད་འགྲོ་འདུག་ཁར་གུ་ཁྱེད་ཨེ་འདྲ་ལེགས་ད་མ་རེད། ཡིན་ནའི་རྐང་པ་འཁྱོག་འཁྱོག་འགྲོ་བ་རེད། སྤོ་ལོའི་ནང་ནས་སྐས་འཛེག་ནས་མར་ད་དུས་སྐས་འཛེག་ནས་ཡར་མར་བབས་དུས་ཙམ་པ་པོ་རོབ་ལེམ་འགྲོ་བ་རེད། འཁྱོག་འཁྱོག་འགྲོ་བ་རེད། ཡར་མར་ཡག་པོ་འགྲོ་ཐུབ་འོང་མ་རེད། འོ་འདི་བཞིན་ཏེ་ང་རང་ཡིན་ནའི་མིག་ཆུ་ཡོད་ཐོན་གྱི་འདུག་ཅོ་ཅོ་དེ་ལ་ལྟ་ནས་ར་ཅོ་ཅོ་བྱེད་ནི་མི་འདུག་ད་ང་ཚོ་ཡིན་ནའི་ཁ་ཆུང་ང་རང་བའི་ནང་མི་བཞི་བཞི་ལྔ་ལྔ་གསོ་བ་ར། པཱ་ལགས་ཨ་མ་གསོ་བ་ཕྲུ་གུ་གསོ་བ་རེད། ང་ལ་ཕྲུ་གུ་ནི་ད་ལྟ་ནང་ལ་མེད། ཕྲུ་གུ་གཉིས་ཆ་སློབ་གྲྭ་ལ་ཡོད་ར། བོད་གཞུང་གི་སློབ་གྲྭ་ལ། དེ་ནི་ཕི་སི་ཨ་འདྲ་སྤྲད་འོ་ད་ཅོ་ཅོ་དེ་ང་རང་ཡང་པེ་ཤ་འདང་གི་མི་འདུག་དེ་མིན་ན་ད་པེ་ཤ་ཏིས་ཏིས་ང་ཚོས་སྤྲད་འོ་བསམ་གི་འདུག་ལ་ལ། འདི་ནས་སྒྲོལ་དཀར་ད་འདི་ལ་འོ་དྲན་ཅོ་ཅོ་རྗེས་ལ་ངེད་ཀྱི་བརྙན་ཐུང་བཟོས་པ་རེད་བྱས་ན་ངེད་ཀྱི་སི་ཀེ་ནར་ང་རང་སྤྲད་རོགས། ཨ་ནི་ངས་ཁྱོད་རང་ལ་ཁྱོད་གུ་གལ་པེ་བེད་སྤྱོད་བྱེད་དགོས་རེད་བ། ཨོ་ཅོ་ཅོ། ཨ་ནི་ངས་ཁ་ཐུག་ངས་ཁྱོད་རང་འདི་ལ་བཏང་ཁྱོད་ཅོ་ཅོ་ལ་ཁ་ཐུག་སྤྲད་བྱས་ན་གཅིག་པ་རེད་བ། རེད་རེད་གཅིག་པ་ཅོ་ཅོ། ཡ་ཡ། ཨ་ནི་ད་ཨ་ནི་ཁྱོད་རང་འདི་བྱེད་ད་སང་ཉིན་ཅོ་ཅོ་ལ་བི་ཌིའོ་བཏང་ཤོག་ལོ། སང་ཉིན་ཞོགས་པ་བྱེད་ཀྱི་ར་ལོ། ལགས་སོ་ཅོ་ཅོ། ཨོ་ཡ་ཤོ་ཨ་ནི་ཚེ་རིང་ལོ། ཨོ་ཡ། ཨོ་ཅོ་ཅོ། ཡ་ཨོ་ཀེ། གཟིམ་འཇག་གནང་གོ་ཅོ་ཅོ། ཡ་གཟིམ་འཇག་གནང་གོ། ཨོ་གུཌ་ནའིཊ། ཨོ་ད་ཁྱོད་ཚོ་གསན་ཡོད་ཀྱི་རེད་བ། ཨ་ནི་ཅོ་ཅོ་ཅིག་དཀའ་ངལ་ཨེ་འདྲ་སྡུག་ཅག་འཕྲད་བསྡད་ཤོར་བ། ཨ་ནི་ཁྱོད་རང་ཚོ་བི་ཌིའོ་ཉེ་དུ་བཞག་དགོས་ར། ང་ཚོ་དེ་ལས་ང་བསྟན་འཛིན་དངོས་གྲུབ་ལབ་ཀྱི་ཡོད། ད་ང་རང་དཀའ་ངལ་འདི་རང་ཡིན། བུ་ལོན་འདི་གསོ་ཐུབ་ཟིན་ན་ང་རང་འདི་རང་རྨི་ལམ་འདི་རང་ཡོད་ད། ང་བུ་ལོན་འདི་གསོ་མ་ཐུབ་ན་ང་རང་དཔེ་དཀའ་ངལ་ཐུག་གི་འདུག་ང་། མི་གི་བུ་ལོན་འདི་ལ་ལ་དུ་ཚོས་འུ་ཚོ་ཉིན་གཅིག་ཕྱིན་ཅ་ལག་སྤྲད་དགོས་རེད། ཅ་ལག་སྤྲད་དགོས་རེད་ད། ལ་ལ་དུ་ཚོ་གིས་ཅིག་པེ་ཤ་དུ་ཚོ་སྤྲད་མ་ཐུབ་ན། ང་རང་ལ་ཞིག་སྐྱོ་བོ་དེ་འདྲ་ད་མང་པོ་ཡོད་ར་ཉིན་གཅིག་ལ་ལ་དུ་ཚོ་གིས་པེ་ཤ་དུ་པ་ནི་ཁོ་ཚོས་ཟ་རེད་བསམ་གི་འདུག་ང་འདི་བུ་ལོན་གྱི་པེ་ཤ་དུ་ང་ཟ་ཐུབ་ས་མ་རེད། ང་འདི་སྤྲད་ཐུབ་ན་ང་དེ་རང་ར་དམིགས་ཡུལ་ཡོད་ར། ང་ར་རྨི་ལམ་དེ་རང་ཡོད། སྐུ་མཁྱེན་ང་ལ་རོགས་པ་བྱེད་ནས་རོགས། ང་རྨི་ལམ་དེ་རང་ཡིན། ང་ལ་འདི་སྐུ་མཁྱེན་ང་ལ་བུ་ལོན་འདི་གསོ་ཐུབ་ཡ་གི་རོགས་པ་བྱེད་རོགས་བྱེད་ད། ཁ་ཅིག་ན་ལ་ལ་དུ་ཚོ་པེ་ཤ་སྤྲད་ན། གཞན་པ་ཅིག་གི་བུ་ལོན་ཡོད་ནས་བོད་པ་ཅིག་གིས་སྤྲད་ལ་ཡིད་ཆེས་ཅིག་ར་ལ་ལ་དུ་ཚོ་གིས། ང་དེ་འདྲ་ཅིག་དཔེ་དཀའ་ངལ་འཕྲད་ཀྱི་འདུག་ང་སྤྲད་མ་ཐུབ་ནས་འོ་དེ། ང་རང་མི་ཚེ་འདི་ག་འདྲ་འགྲོ་གི་ཡོད་ན་ང་ཧ་གོ་མི་འདུག་ལ་ལ་དུ་ཚོ་གིས་ནི་ཨ་འདྲ་ལབ་ཀྱི་འདུག་བུ་ལོན་མ་སྤྲད་ན་ལོ་གཉིས་ཀྱི་ཅིག་པེ་ཤ་སྤྲད་ཡོད་མ་ར། ང་ག་འདྲ་ཡོད་ན་ད་ང་སྤྲད་སར་ང་རང་ག་ཅིག་ང་ལ་བུ་ལོན་མ་སྤྲད་ན་ལ་ལ་གི་ཅ་ལག་འོ་ཁྲིད་ཡིན་དང་། འོ་འདི་བཞིན་ལ་ལ་གི་ཅ་ལག་དུ་ཚོ་རྙིང་པ་དུ་ཚོ་ད་དུ་ཚོ་བཞག་བཞག་ནས་འདི་བཙོང་བྱས་ནས་སྤྲད་དགོས་བསམ་ན་འདི་ཡིན་མ་སྤྲད། ཨ་ནི་ལ་ལ་ལ་ཅ་ལག་ད་ལོག་ཡིན་རོ། ད་ང་ལ་ཁོ་ཚོའི་བུ་ལོན་རྡོག་ཐོ་འདི་འདྲ་ཆགས་སོང་ང་ལ། ང་ར་ད་ཅིག་བྱེད་དགོས་ར་མི་འདུག་ག་རེ་སྐུ་མཁྱེན་ང་ལ། ང་ར་དེ་རང་བས་བ་སི་ཨེ་བུ་ལོན་འདི་གསོ་ཐུབ། ང་ར་རྐང་པ་ཁོ་ར་པོ་རོབ་ལེམ་ཡིན། ང་ར་ག་ཅིག་རྐང་པ་ཁོ་ར་དེ་འདྲ་ཅིག་ཐང་ཐང་ཡོད་མ་རེད་ངའི་རྐང་པ། འོ་འདི་ཕྱིན་ད་ང་ར་དཔེ་དཀའ་ངལ་ཆེན་པོ་ཐུག་སོང་ང་ལ། ང་ར་རོགས་རོགས་བྱེད་རོགས་བྱེད་ལ་སྨོན་ལམ་རྒྱག་འོ་འདི་ཆེ་ཆེ་བར་དུ་ང་ར་གི་སྨོན་ལམ་དེ་ར་རྒྱག་ང་ར་རོགས་པ་བྱེད་ཀྱི་མི་ཚེ་སྐྱིད་པོ་ཡོང་བ་ཤོག་སྨོན་ལམ་རྒྱག་བུ་ལོན་གྱི་ལྗིད་ཁོག་འདི་ང་འགྲོ་གི་མི་འདུག་ང་ཁ་ལག་ཅིག་ཟ་ཡ་འགྲོ་གི་མི་འདུག་ང་བསམ་བློ་དེ་རང་འཁོར་ཡོང་གི་འདུག་ང་། ང་གཟུགས་པོ་པུ་ར་ཁྱིའུ་མེད་ཀྱི་འགྲོ་ཆགས་དེ་འདྲ་བྱེད་འདུག་འོ་འདི་བྱེད་ད་ང་ར་དེ་རང་ཡིན་པ་ལ་ཡ་ཁོ་ར་ཁུ་ཅིག་ང་ར་རོགས་པ་བྱེད་ལོ་བྱེད། རྫུན་ཧམ་པ་བཤད་རྒྱུ་དེ་འདྲ་འདི་རྩ་བ་ཉིད་ནས་མེད། མི་ཚེ་ནང་ལ་ཨ་ཀར་རྫུན་ཧམ་པ་བཤད་འདི་འདྲ་ཅིག་ཁྱེད་འདུག་ན་ར་ཤི་དུས་སྡུག་ཅག་ཤི་གི་རེད། ཉི་མ་2020ནང་ལོག་ཌའུན་ལ་ང་བེད་ཁོ་ར་དེ་འདྲའི་ལས་ཀ་ཁོ་ར་མ་རག་དེ་འདྲ་བྱེད་ང་། དེ་འདྲ་བྱེད་ང་ལེ་བར་ལས་ཀ་བྱེད། ལེ་བར་ལས་ཀ་བྱེད་རེད་པས་ང་ལ་དོན་དག་གཅིག་ནས་བཞག་མ་སོང་། ག་ཅིག་ནས་རྐང་པ་ལ་ཤུགས་ཡོད་མ་རག་ནི། འོ་འདི་བྱེད་ང་ལ་རི་ག་ལ་ཡར་འཛེག་འགྲོ་དུས་འོ་འདི་རྐང་པ་ལ་ཤུགས་ཡོད་མ་རག་ནི། ང་ལེ་བར་ལས་ཀ་ནས་པས་མ་བཏང་སྐྱོ་ར་ཡོང་གི་མ་རེད་ལ་ནི། འོ་འདི་འདྲ་བྱེད་ད་ང་དཀའ་ངལ་ཆེན་པོ་ཐུག་རྒྱུ་ཡོད། སྐྱིད་པོ་མེད་ཚེ་གང་ལ་ཅི་མཐོང་ཡོང་མེད་ལ་ནི། ཁ་ལ་འོར་ད་ང་། ང་ལ་རོགས་པ་བྱེད་རོགས་སྐུ་མཁྱེན། ང་རང་གི་རྨི་ལམ་འདི་རང་ཡོད་ག་ར། རོགས་པ་བྱེད་ཀྱི་འདུག་ཚང་མ་མི་ཚེ་སྐྱིད་པོ་ཡོང་བ་ཤོག་ང་རང་རྨི་ལམ་འདི་རང་ཡོད། ཨ་ནི་ཁྱོད་རང་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ཁྱོད་རང་ཚོ་ད་ཞལ་འདེབས་གནང་ཡོད་ན་གནང་རོགས་བྱེད་རོགས། ཅོ་ཅོ་ཁོ་རང་དངོས་གནས་དཀའ་ངལ་འཕྲད་ཀྱི་འདུག་དངོས་གནས་རེད་ཤག་ངས་མི་མང་པོ་ཅིག་ལ་སྐད་ཆ་དྲིས་ཡོད་རེད། ཚང་མས་ལབ་ཀྱི་འདུག་དངོས་གནས་ཅོ་ཅོ་དེ་སྔོན་མ་ནས་དཀའ་ལས་བརྒྱབ་ཨ་ནི། རོ། དཀའ་ངལ་འཕྲད་དེ་ཤག་ཨ་ནི་ཁྱོད་རང་ཚོ་ཞལ་འདེབས་རྒྱག་ཡོད་ན་ཨ་ནི་ངེད་ཀྱི་སི་ཀེ་ནར་འདི་བཞག་གོ། ཨ་ནི་ད་ག་ནང་བཞིན་ངས་ཐོ་ཏག་ཏག་བླུག་གོ་རོ། ཨེ་འདྲ་འགྲོ་ཅིང་ཨ་ནི་སེམས་ཁྲལ་ཅི་མ་བྱེད་ལོ། སྒོར་མོ་གཅིག་གཅིག་ཚང་མ་ངས་རྩིས་རྒྱག་རོ། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།